ཨོ་ཁེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ཚང་མ་ལོ་ཨ་ནི་བདེ་པོ་ཡིན་གྱི་རེད། དེ་རིང་ཉི་མ་ཨ་འདྲ་ཡག་པོ་ཤར་ཤག་དེ་རིང་ཉི་མ་ཡོད་ཡག་པོ་ཤར་འདུག་ར། བིར་ཡོད། གནམ་གཤིས་སྐྱིད་པོ་ག་ལ་རེད་ཤག་དང་པོ་ངས་ཁྱོད་རང་ཚོ་ལ་འདི་ཞིག་ལབ། ད་ཁྱོད་རང་པོ་སི་ཊར་ལྟ་བ་ད་ཧ་གོ་ཡོད་ཀྱི་རེད། པོ་སི་ཊར་དེ་ནང་ལ་ག་བྲིས་ཡོད་ལབ་ན། ང་རང་ཚོ་གི་མུ་བི་ད་བོད་པ་ནང་གི་ཡོད་ན་མེད་ན་མུ་བི། Tibetan film, feature film. ཆུ་བཞི་སྒང་དྲུག་ད་ད་ལྟ་ང་རང་ཚོ་གི་ད་ལྟ་ཨི་ཧྥར་ལབ་ནས་ཡོད། Film festival སྐད་གྲགས་ཚ་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་དེ་ནང་ལོགས་ལ་ཚུད་ཡོད་རེད། ད་དེ་ཁྱོད་རང་ཚོ་ད་ལྟ་ཨིན་སི་ཊ་གྷ་རམ་དང་ཧྥེ་སི་བུག་ཡོད་རྒྱུ་དེ་ནང་ལོགས་ལ་མི་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་ཧ་གོ་ར། གཞན་པ་ཨ་ནི་བེད་སྤྱོད་མ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་ད་ཡུ་ཊུབ་ནང་ལ་ལབ་ཡིན། དེ་ང་རང་ཚོ་ཚང་མ་དཔེ་སེམས་པ་དགའ་ཡག་ག་ཅིག་རེད་ཤག་ང་ཚོ་ནི་དཔེ་སེམས་པ་དགའ་སོང་ར། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་སེམས་པ་དགའ་ཤག་ད་དེ་ཨིན་སི་ཊ་གྷ་རམ་དང་ཧྥེ་སི་བུག་ཡུ་སི་བྱེད་མཁན་དེ་འདྲ་ལ་ཡོད་ད། ད་ཡུ་ཊུབ་ལྟ་མཁན་ན་ད་ཁྱོད་རང་ཚོ་སེམས་པ་དགའ་ཡག་ག་ཅིག་ད་ནིའུ་སི་ཅིག་རེད་ར། ཨ་ནི་སེམས་པ་སྐྱིད་པོ་ད་དེ་ང་རང་ཚོ་ཡི་ཁ་མ་ཧི་སི་ཊོ་རི་ཅིག་ད་བོད་པ་ད་ཨིན་ཊར་ནེ་ཤ་ནལ་ནང་ལོགས་ལ་མར་སྟོན་ཡག་གི་དུས་ཚོད་ཅིག་སླེབས་བསྡད་ཤག་ར། ད་ད་ལྟ་ང་ཚོ་ག་ཅིག་ད་ལྟ་ཨི་ཧྥར་ནང་ལ་ཚུད་ཤག་ནོ། འདི་ས་ཆ་ཚུད་ས་དེ་ག་པར་ལབ་པ་ཡིན་ན་ར། ཨི་ཧྥར་ལབ་པ་ཡིན་ན། International Film Festival Rotterdam ལབ་པ། རོ་ཊར་ཌམ། རོ་ཊར་ཌམ་འདི་ག་པར་ལ་ཡོད་རེད་ལབ་ན་ནེ་དར་ལེན་ལ་ཡོད་རེད། ཡུ་རོབ་ལ། ད་དེ་ནས་ངས་ད་མུ་བི་དེ་ཏ་རིག་ག་དུས་ག་དུས་བསྟན་ཡོད་རེད་ཟེར། འོ་དེ་ངས་ཁྱོད་རང་ཚོ་ལབ་ར། ཧྥེ་བྷ་རི་ཏ་རིག་1་དང་ཧྥེ་བྷ་རི་ཏ་རིག་4་ལ་པབ་ལིག་ལ་སྟོན་ཡ་རེད་ཤག་ཨ་ནི་ཁྱོད་རང་ཚོ་ཡོད་ར། ད་ཡུ་རོབ་བཞུགས་མཁན་དེ་ཡོད་ན་གང་མང་མང་ཕེབས་རོགས་བྱེད། སབ་པོར་ཊི་བྱེད་ག་ཡིན་རྒྱུ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། སོ་སོ་མུ་བི་དེ་ལྟ་མཁན་གྲོགས་པོ་དེ་ཡང་མང་སུ་མང་སུ་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། ད་ལྟ་ཡང་འདི་རྗེས་ལ་པའི་ད་ལྟ་ཨབ་ཌེ་ཊི་བྱས་ཁ་ཤས་ཤིག་ཡོད་རེད། འདི་ངས་རྗེས་ལ་བི་ཌི་ཡོ་ནེག་སི་ཊི་བི་ཌི་ཡོ་སླེབས་ར། དུས་ད་ཡིན་ངས་ཡང་འདི་ག་ལ་ཨབ་ཌེ་ཊི་བྱས་འདུག་ངས་ཕྱི་བོ་ར། ད་ལྟ་ངས་གི་ག་ལ་ཡ་ལབ་ན་ང་ཚོ་ག་ཅིག་མུ་བི་ཅིག་ཡོད་ར། ཆུ་བཞི་སྒང་དྲུག་མུ་བི་འདི་ཕིལམ་ཕེ་སི་ཊི་ཝལ་ཆེན་པོ་ཅིག་ལ་ཨི་ཧྥར་ལབ་དེ་ལ་ཚུད་ཤག་ལ། འདི་ཁྱོད་རང་ཚོ་ལ་ལབ་ངས་གྲོ་སོ། འོ་དེ་ངས་ཁྱོད་རང་ཚོ་ལ་ལབ་ཡིན། ད་དེ་ནི་ད་འདི་རྗེས་ལ་ངེད་ཀྱི་ཨིན་ཕོར་མེ་ཤན་ཨབ་ཌེ་ཊི་བྱས་དེ་ཚོ་གང་ཚ་ངས་རྗེས་ལ་བྱེད་ཀྱི་བྱེད་ཀྱི་བཅུག་ར། གཞན་པ་ག་ལབ་དགོས་བསམ་སོང་ལབ་ན། དང་པོ་ཁྱོད་རང་ཚོ་འདུག་ལྟ་འདུག་ག་ལ། ངས་ཅིག་མཇིང་པ་དེ་ག་ཅིག་ལྟ་དང་། བྲོ་བ་འགྲོ་བཞིན་འདུག་ངས་མཇིང་པ་དེ་ཅིག་ལྟ་དང་ཟེར། ངས་མཇིང་པ་མཐོང་གི་འདུག་ཀྲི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 ག་ཁྱོད་རང་ཚོ་ད་ད་ལྟ་ངེད་ཀྱི་ཨ་བུ་ཀ་ལེག་ཤན་གྱི་ནང་ལོགས་ལ་ཡང་ཀ་ལེག་ཤན་གསར་པ་སླེབས་བསྡད་ཡོད་ལབ་ནས་ཁྱོད་རང་ཚོ་ལ་ཇསི་ལབ་དགོས་བསམ་སོང་ར། ད་ད་ལྟ་ག་རེ་ཀ་ལེག་ཤན་གསར་པ་ག་རེ་རེད་ལབ་པ་ཡིན་ན་དེ། ཀྲིག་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 ཀ་ལེག་ཤན་གསར་པ་འདི་རེད་ལབ། ཁྱོད་རང་ཚོ་འདི་ཡག་པོ་ཞིག་ལྟ་རོགས་གྱིས། ད་ད་ལྟ་ཁྱོད་རང་ཚོ་ད་ངས་འདི་ཀ་ལེག་ཤན་གཅིག་དེ་འདྲ་ཡོད་རེད། གཅིག་པར་བཞག་འོ་ར། ཀ་ལེག་ཤན་གཅིག་འདི་ཡོད་རེད། གཟི་མིག་གསུམ་པ་ཀ་ལེག་ཤན། ཨོ་ཁེ། ཨ་ནི་གཅིག་དེ་ངས་པར་བཞག་འོ་ར། བྱུ་རུ། ཨ་ནི་ད་དུང་ཡོད་ད་ཙག་ཙིག་གི། དང་པོ་ཁྱོད་རང་ཚོ་དེ། ཁྱོད་རང་ཚོ་འདི། ད། དེང་སང་ཡང་ད་ང་ཚོ་བོད་པ་དེ་ཚོ་ཨེ་འདྲ་གྱོན་ཡག་དགའ་པོ་འདུག་དེང་སང་ཕྱུ་པ་དང་ཕྱུ་པ་སྒང་ལ་གྱོན་ཡག་དང་སྒོར་གཞས་འཁྲབ་དུས་སྒང་ལ་གྱོན་ཡག་གཟབ་སྤྲོས་བསྟར་ཡག་ཆང་ས་ད་ཙག་ཙིག་མང་པོ་དཔེ་འདུག་དེང་སང་སོ་སོ་ཨིན་ཤེས་ཡ་ནི་རེད། ད་གཟབ་སྤྲོས་བསྟར་ཡག་ནི་རེད། དུ་དུ་གྱོན་ཡག་དགའ་པོ་འདུག་ད་དེ་ཚོ་ང་ལ་ཡོད་ཟེར་ན་ཁྱོད་རང་ཚོ་ཉོ་མཁན་ཡོད་པ་ཡིན་ན་ང་ལ་ཝ་ཊི་སེབ་ནང་ལ་ཀོན་ཊེག་བྱེད་རོགས་གྱིས། དེ་ངས་ཁྱོད་རང་ཚོ་ལ་ཡང་ག་རེ་ག་རེ་ཡོད་མེད་དེ་ཚོ་ངས་ཀྱི་སྟོན་གི་སྟོན་གི་བཅུག་གོ། ད་ལྟ་ངས་ཁྱོད་རང་ཚོ་སྐབས་སུ་བབ་ཡ་ངས་ཁྱོད་རང་ཚོ་ལ་འདི་ཞིག་སྟོན་དགོས་ར། འདི་དང་པོ་ག་རེ་ལབ་ན་གཟི་མིག་གསུམ་པ་རེད། ཡིན་ན་ཡང་ཁྱོད་རང་ཚོ་ལ་ཅིག་ག་རེ་ལབ་དགོས་བསམ་སོང་ན་འདི་ཡང་གཟི་དངོས་གནས་དེ་མ་རེད་ད། ཡང་གཟི་དངོས་གནས་དེ་མ་རེད་ད། གཟི་དངོས་གནས་དེ་ཡིན་ན་ངས་དེ་བྱིན་མ་ར། ཚོ་ལ་གཟི་དངོས་གནས་དེ་མ་རེད་ད། འདི་གཟི་ཡོད། ཐའེ་ཝན་གཟི་རེད། ཐའེ་ཝན་གཟི་དེ་ནང་ལོགས་ནས་ཐའེ་ཝན་གཟི་ཡག་ཤོས་དེ་རེད་ལབ་ཡ་འོ་དེ་ཡིན་བ། ཡག་པོ་བཙོང་གི་རེད་ད། ཡང་ཁྱོད་ཚོ་ཉོ་མཁན་ཡོང་བ་ཡིན་ན་ཡག་པོ་རང་ཀོ་ལི་ཊི་ཡག་པོ། དེ་ནི་གཟི་མིག་གསུམ་པ་དེ་ཡག་པོ་གཟི་མིག་གསུམ་པ་དེ་རེད་ལབ་ཡ། ད་ཐའེ་ཝན་གྱི་ཅིག་ཐའེ་ཝན་གྱི་ཅིག་ཡག་ག་དེ་རེད་ད། ཁྱོད་ཚོ་ཡག་པོ་ཅིག་ངས་ད་ལྟ་གོ་པྲོ་ནས་ངས་སྟོན་དགོས་ར། ག་འདྲས་ཡོད་མེད་ཅིག་ཨ་ནི་བྱུ་རུ་བི་ཡོད། བྱུ་རུ་དེ་ད་ལྟ་ང་ལག་པ་ལ་མེད་ར། ཨ་ནི་བྱུ་རུ་དེ་ངས་པར་བཞག་གོ། ངས་ད་ལྟ་ངས་རྗེས་ལ་ལག་པ་ལ་ར་ངས་བྱུ་རུ་བི་ཡག་པོ་ཅིག་ཁྱོད་རང་ཚོ་སྟོན་དགོས་ར། འོ་འདི་རེད་ལབ། ཨ་ནི་ཁྱོད་རང་ཚོ་འབྲེལ་བ་བྱེད་མཁན་ཡོད་ན་ང་ཝ་ཊི་སེབ་ནང་འབྲེལ་བ་བྱེད་རོགས་གྱིས། ང་རང་དེ་ཚོང་ཆུང་ཆུང་ཅིག་ཡོད་ལབ་ད་ཁྱོད་རང་ཚོ། ཨོ་ཁེ། ཨོ་ཁེ། ད་ད་ད་ཁྱོད་རང་ཚོ་ངས་འདི་སྟོན་དགོས་ལ་ས། མཇིང་པ་ནི་མ་དཔེ་ཡིན་པ་དེ། གཟི་མིག་གསུམ་པ་རེད། ཁྱོད་ཚོ་ཡག་པོ་ཅིག་ལྟ་དང་ར། ཧང་སང་ཡག་པོ་ཡོད་རེད་དེ། ལ། ཐའེ་ཝན་གྱི་ཅིག་གཟི་ཡག་ཤོས་དེ་རེད་ལ་ཁྱོད་ཚོ་ལ། གོང་ད་དུས་ཚོད་གང་ཚ་ནི་ཁྱོད་རང་ཚོ་རྗེས་ལ་ང་ལ་འབྲེལ་བ་བྱེད་དུ་ར་ཝ་ཊི་སེབ་ནང་ཡིན་ལབ། ཨོ་ཁེ། ཡག་པོ་ཅིག་ད་ད་དེ་རྒྱལ་པོ་ལགས་ཅིག་ད་ཡེ་ཡིན་ཟེར། ང་གི་སྒོ་ཕྱེ་དང་ང་གི་ཤོང་ཟེར། འོ་སྒོ་ལྟ་ནས་ལེན་པོ་ཟེར་ཐོ་མ་ལྟ་ན། སྟོན་དགོས་ལབ་ཀྱི་འདུག་འདི་ཚོ་མ། མ་སྟོན་དགོས་རེད། འདི་གང་རེད། འདི་གཟི་བརྗིད་སར་འགྲོ་མ་སོང་། མཐོང་དེ། མཐོང་གི་མི་འདུག་ཞེ་དྲག་པ་ཅ་སི་ཏོ། མཐོང་མི་འདུག་འདི་ག་འདྲ་གྱོན་དགོས་ད་གོ། ལ་དེ་ཀའུ་གང་། ཀའུ་དེ་འདྲ་འདྲ་བོ་ད་དེ་ཀ་ལར་ཡག་པོ་ཡོད་རྒྱུ་ཚོ་གྱོན། གཞན་པ་འདི་ནང་ལ་ཚུར་བརླག་འགྲོ། ད་དྲི་ནག་གི་སླེབས་སོང་། དྲི་ནག་གི་སླེབས་སོང་། ཁོ་ཚོ་ཟེར། དེ་འདྲ་རེད་ལ་ཡ་ད་ང་ཚོ་བསྡད་ཡོད། དངོས་གནས་པ་ཅིག་ག་འདྲ་ཡག་པོ་ལབ་ཀྱི་གཟི་ཡག་པོ་ཡོད་མེད། མགོ་ལ། གཟི་ཡག་པོ་ཡོད་མེད་ཅིག་ག་འདྲ་ཡག་པོ་ལབ་ཀྱི་ཡོད། སོ་ག་ལ་ཡ། ང་ཞོར་ཨ་ཙི་མ་རེད་ང་ལྟ་ཞིག་རེད་ད། འོ་དེ་ཐོ་བབ་ལྟ་འོ་དེ་ལྟ་ཐོ་བབ་ལྟ། ཇོག་ལ་ཡིན་ད་ངས་ཇོག་ཐོ་བབ་ལ་ཡིན། ལྟ་འོ་དེ་འོ་དེ་གཟི་དེ་འདྲ་བཏང་འགྲོ་ཟེར་ཇོ། གཟི་འོ་ནས་འདུག་ལྟ་འོ་ཟེར་གི། Alright, alright, ཚང་མ་ལོ་ཡང་ད་ལྟ་བི་ཌིའོ་འདི་མཉམ་དུ་ཡང་ད་ལྟ་ཡང་ཁྱོད་རང་ཚོ་ལ་ཅ་ལག་ཡག་པོ་ཞིག་བཙོང་ཡ་འདུག་ཡང་གང་རེད་བཙོང་ཡ་རེད། Abu Cafe ལ་རེད། This is the venue འདི་ཨ་བུ་ཀེ་ཧྥེ་ལ་རེད། So this is the bike I'm trying to sell. This bike. Helmet bike. འདི་བྷའིཀ་འདི་ཁྱོད་རང་ཚོ་དང་པོ་ངའི་བྷའིཀ་འདི་ག་ཅིག་འདི་ཅིག་ལབ་རོགས། འདི་བྷའིཀ་ག་ལོ་ག་ཚོད་ག་ཅིག་མེད། 2017གྱི་བྷའིཀ་རེད། 350་Bullet རེད། ཨ་ནི་འདི་སྒང་ལོ་ག་རེ་ག་རེ་ཡོད་མེད་ཅིག་ཡོད་ར། ངས་དང་པོ་འོ་དེ་ལབ་ར། ཁོ་རང་ཚོ་གི་དེ་ཁོའི་སིཊ་དཔེ་ཡག་པོ་དཔེ་སྒར་ཤག་ཁྱོད་རང་ཚོ་དེ་ལྟ་དུ་ར། སིཊ་གསར་པ་སྒར་ཆོག་དེ་ཤག་དེ། དཔེ་རྒྱུ་ཆ་དཔེ་ཡག་པོ་འདུག་མཉམ་དུ་ཁེ་རེར་ཡོད་རེད། ཁེ་རེར་དེ་ཚོ་ཡོད་དུས་གོང་ཆེན་པོ་རེད་ད། ང་ཚོ་ཅ་ལག་སྦག་སྦག་ཉོ་དུས་ག་ལ་མི་དེ། སྦག་སྦག་ཅིག་ཉོས་བཞག་དུས་ཉོས་ར། དེ་ག་ལ་ཅ་ལག་གསར་པ་ཉོ་དུས་དེ་ཚོ་གོང་ཆེན་པོ་རེད་ཡ། ངས་ཁོ་ཅིག་ཁེ་རེར་དེ་ཚོ་ཡོད་ཡག་པོ་འདུག་ར། དེ་ལྟ་ཆེན་པོ་ཞིག་འདུག་དེ་ལྟ་འདུག་སའི་སའིཛ་སྐོར་ཡག་པོ་དཔེ་འདུག་ཡ། མི་གསུམ་སོང་ཤོང་སར་གཅིག་གཅིག་གཉིས་གསུམ། ད་དེ་མི་མ་ཤར་ན་ཅ་ལག་བཞག་རོགས། བེག་བེག་བེག་ཡག་ཅིག་ཞུ་རོགས། ཨ་ནི་ཁྱོད་ཚོ་དེ་ལྟ་དུ་རོགས། ཨ་ནི་འོ་དེ་ཀ་ལར་དེ་ག་རེ་ལབ་ན་ཡང་ཁྱོད་ཚོ་ཡོད། ཀ་ལར་དེ་མེཊ་བྷི་ལེག་རེད་རོགས། ཁོ་རང་གི་ཀ་ལར་བཏང་རྒྱུ་རེད་ཤག་གང་ཚ་མེཊ་རེད་ཤག་དེ་དེ་སའིཌ་དུ་ཚང་མ། ཀི་ལོ་མི་ཊར་ག་ཚོད། ཨ་ནི་འོ་དེ་ག་ཚོད་འགྲོ་ཤག་ཡིན། འོ་དེ་བི་ཅིག་སྟོན་དགོས་རོགས་ཁྱོད་ཚོ་ལ། ཨ་ལེ་ག་ཚོད་ཨོན་ཆེ་བོ་མི་འདུག་ག་ཚོད་འགྲོ་ས་ན་362,207་འགྲོ་ཤག་ཨ་ནི་འདི་ག་འདི་རེད་ལབ་ན་ཡང་2017་གི་ཅི་མོ་ཌེལ་ཡིན་འདུག་ག་ལ། ཨ་ནི་ཁོ་རང་ཚོ་གི་འདི་ནང་ལོགས་ལ་དམིགས་བསལ་ད་ལྟ་བུ་ལེཊ་350་འདི་ནང་ལོགས་ལ་ཀིག་སི་ཊར་བི་ཡོད་རེད། ཁ་མ་དུས་ཚོད་ལ་ཀིག་སི་ཊར་ཡོད་རེད། ཨ་ནི་སེལཕ་སི་ཊར་བི་ཡོད་རེད་ཡ། དེང་སང་ག་ཅི་སྦག་སྦག་དེ་ན་ཁོ་རེད། དེང་སང་ག་ཅི་དུས་ཚོད་དེ་ནང་ལ་ཀིག་ཡོད་མ་རེད་ཡ། ཚེ་རིང་དེང་སང་དེ་ལ་ཀིག་ཡོད་མ་རེད། དེང་སང་350་དེ་ལ། ད་ལྟ་དེང་སང་ག་ཅི་350་དེ་ནང་ལ་ཀིག་ཡོད་མ་རེད་ཡ། སེལཕ་སི་ཊར་གཅིག་པོ་རེད། ད་སེལཕ་སི་ཊར་གལ་སྲིད་བེ་ཊི་རི་དེ་འཕྲོ་བརླག་འགྲོ་ཆ་ཨེ་འདྲ་ཆགས་སོང་ན་ཨ་ནི་པོ་རོབ་ལེམ་ག་ཆགས་ཡོད་ལབ་ན། དེ་ཆགས་ཡོད་མ་རེད་ཡ། སི་ཊར་ཆགས་ཡོད་མ་རེད། བེ་ཊི་རི་ཅེན་ཇི་བྱེད་ཐུབ་རོ། ད་སའུན་ཌི་ཨིན་ཇིན་སའུན་ཌི་ཅིག་ཉན་བཅུག་ད། རེད་རེད། ད་ད་ལྟ་འདི་ལ་ཡོད་ག་རེ་ཡོད་ན་ཀིག་སི་ཊར་ཡོད་རེད་རོ། ཨེ་སི་ཊར་ཅིག་བྱུང་རོ། ཅིག་བྱུང་རོ། ཨོ། ད་ལུག་སྟེ་དེ་འདྲའི་རོ་འདུག་མ་པ། དེ་འདྲའི་རོ་ཞོ་རེ་རོ་དོན་སུ་ལྟ་བ་ནི་བྱེད་ལ། ཨོ་ཁེ། ད་འདི་ད་ཡིན་ད། ད་འདི་བུ་ལེཊ་འདི་ཡོ། འདི་ནང་ལོ་འདི་ར་ཡོད་མ་རེད་ད་ལོ། ཕོག་ལའིཊ་ར་ཡོད་མ་རེད་ཡ། ཕོག་ལའིཊ་འདི་ཁོ་རང་དགོས་ཡོད་ལ་སོ། གཞན་པ་གང་ཚ་ཨེག་སེ་སི་རིས་གང་ཚ་འདུག་ད་འདི་ག་ཅི་ཊོ་ཊལ་སྒོར་མོ་ག་ཚོད་ཞིག་ལབ་ན་ཡོ། ཁོ་རང་ཚོ་ལ་གོང་ག་ཚོད་ལ་བཙོང་ཡ་རེད་ཞེས་ལབ་ཡོད་ན། འབུམ་གཅིག་དང་སྟོང་ཕྲག་15་བཙོང་ཡ་རེད་ཞེས་རོ། ཁྱོད་རང་ཚོ་ཉོ་མཁན་ཡོད་ཡོད་ན་ཨ་རེ་ང་ལ་འབྲེལ་བ་བྱེད་རོགས་གྱིས། ཨེམ་ན་ཡིན་གྱི་ཁོ་བཙོང་ཡས་དེ་ཁོ་རང་ག་ཅིག་ནམ་བར་བཞག་ཤོག་ར། ཝ་ཊི་སེབ་ལ་འབྲེལ་བ་བྱེད་རོགས་གྱིས། འོ་དེ་འདྲ་རེད། ཨ་ནི་དེ་ག་རང་རེད་ཤག་ཨ་ནི་སྦག་སྦག་དེ་ཉོ་མཁན་ཡོད་ན་མགྱོགས་མགྱོགས་ལབ་རོགས་གྱིས། གཞན་པ་དེ་ད་ལྟ་ཡང་ཡུ་ཊུབ་ནང་བླུགས་ཚར་འདུག་ཡང་མགྱོགས་པོ་མགྱོགས་པོ་ཚོང་འདུག་ད། འོ་ཕྱིན་ད་ལྟ་དེ་ཡུ་ཊུབ་ནང་བླུགས་རྒྱུ་རེད། Alright དེ་ནི། See you next time. ཨ་མ་ལགས་ག་པར་འགྲོ་གི་ཡོད། ཕྱི་ཁ་ལག་སྤྲད་འགྲོ་ཡིན། ཨ་མ་ལགས་ད་ཨེ་ལུ་རོཌ་ལ་ཕྱི་ཁ་ལག་སྤྲད་ག་འགྲོ་ཡ་རེད་ཤག་ཨ་ནི་ད་ལྟ་ང་དཔའ་མོ་གི་བར་ཐ་ཌེ་ལ་ཁྱི་དེ་ཚོ་ལ་ཁ་ལག་ཟ་ཡ་ཞིག་སྤྲད་དགོས་བསམ་སོང་། ངས་ཁ་ཏོན་ངས་ལབ་སོང་། ངས་ལབ་ སོང་ངས་དེ་གཉིས་པོ་ར། ཁྱེད་ལ་ཁ་ལོ་བཙོ་ཚར་ད། ཨ་ནི། བཙོ་ཚར་དེ་རུ་དེ་བཙོ་གི་རེད་སོང་ཨ་ལོ། མེ་བཅུ་བཙོ་ཨ་ཅི་རེད་སོང་ཅི་རྒྱུས་བྱོས་ཟི། ཁྱེད་ལ་ཁ་ལོ་ཞིག་ང་ད་ལྟ་མཐོང་སོང་། རྒྱག་གི་འདུག་སོང་ཅི་ལེ། ཁ་ལོ་དེ་གཉིས་པོ། དཔའ་མོ་ཡོད། ནཱས་དཔའ་མོ། མོ་མ་འདྲེ་རེད། ཡ་ཡ། མོ་ག་ཅི་དེ་མིང་ག་ལ་ངེད་ཅག་ཁྱི་དེ་ཚོ་ལ། ཨོ་ཡ་ཨོ་ཡ་ཨོ་ཡ། ལོ། ཨོ་ཡ། མོ་2000་ཅི་ཤར། ཨོ་ཡ་ཨོ་ཡ། ན། ད་ལྟ་ཕ་ཕྱུག་འགྲོ་རེད་ལོ། འོ་མ་ཞིག་འོ་ཉོ་རྒྱ་ཨ་ནི་ཤ་ཤ་ཉུང་པ་པ་ཉོ་རྒྱ་ལོ། འགྲིག་ད་ཆུ་འགྲིག་ད་ཆུ། ཡ་ཡ་ཡ། ཨ་མ་ལགས་འགྲོ་ཡོད་ན་དེ་ཉི་མ་རྟག་པར་ཆུ་ཚོད་5་པ་ལ་ཨི་ལུ་རོ་ལ་འགྲོ་ཁྱི་མང་པོ་བྱེད་རོགས་འདི་གང་ས་ཨ་མ་ལགས་ཀྱི་ཁ་ལག་སྤྲད་དགོས་རེད། ཡ་ཡ། ད་ལྟ་འོ་མ་ཉོ་དེ་ནི་རྒྱག་རེད་ལོ། ན་ར་མ་ཡ། ཨོ་ཁེ། ཡ་ཡ། ཨོ་ཁེ། ད་ཨ་མ་ལགས་འགྲོ་དེ་དོ་ཕ་འོ་དེ་འདྲ་ཕྱིན་ནས། ཉི་མ་རྟག་པར་དང་ཉི་མ་རྟག་པར་every day every day ཨ་ནི་ཁྱི་དེ་ཚོ་སྙིང་རྗེ་ཨེ་ལུ་རོ་ལ་ཁྱི་མང་པོ་རོ་དེ་ཚོ་ཚང་མ་ལ་ཁ་ལག་སྤྲད། མོ་རང་སོ་སོ་དང་བླངས་ཀྱི་བྱེད་དགོས་རེད། དེ་ཕྱིན་ངའི་ཁ་མ་དཔའ་མོ་ལ་ཡིན་པ་དཔའ་མོ་བར་ཐི་ཌེ་གིཕ་གར་དགོས་ལ་འདུག་གར་མོ་གོ་ལ་ས་དེ་ངའི་བར་ཐི་ཌེ་གིཕ་འདི་བྱེད་དུ་ས་རེད་ལ་ཡིན་པ་དེ་བ་ལ་ང་ཚོ་ཨ་མ་ལགས་ཡོད་ར་ཁྱི་ཁ་ལག་སྤྲད་བ་འགྲོ་ལ་ཡིན་པ་དེ་ལ་ངེད་ཀྱི་དངུལ་ཀོན་ཊི་བིའུ་ཊི་བྱེད་དགོས་ལ་ཡིན་པ་ཁོ་མོ་2000་ཅིག་དཔའ་མོ་བར་ཐི་ཌེ་དེ་ཁྱི་དེ་ཚོ་གི་དེ་རིང་བར་ཐི་ཌེ་བཏང་ཡ་ད། འོ་མ་ཉོས་ཤ་ཉོས་བྱེད་ལ་ས་འོ་དེ། ཨོ་ཁེ། ཙི་ཤི་ཙི་ཤི། རྔན་པ། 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 གཅིག་བཟུང་སུ་ར་ཡ་ལགས་ལ་དྲི་མ་ཞིག་སྣུམ་སུ་ར་ཡ། འདི་ཨ་མ་འགྲོ་བ་འཕུར་ཏོ། ཁ་ཚུམ་བསྡད་ཆོག་ཡ། ཡམ་ཆེ་ཆོས་ཀྱི་དངོས་གྲུབ། བདེ་ཐང་མཐོང་ཚེ་བདེ་ཐང་། ཨ་མ་འདི་ཁ་འདོན་འདོན་དུ་ར། མི་ཚེ་བཏང་སྐོར་བསམ་མི་ཚེ། མི་ཚེ་བཏང་སྐོར་བསམ་ཟེར་ཚང་དཔེ་བདེ་བདེ་བདེ་ཐང་དུ། ཨ་ལོ་བར་ཕྱིན་ཨ་ལོ་བར་རྒྱབ་བདེ་ཞིག་ཨ་ལོ་བར་རྒྱབ་བདེ་ཞིག་རྒྱབ་ལ། ད་དགོང་དག་ཡང་ཁ་འདོན་ཞིག་ར། དགོང་དག་ཆོ་ག་ཐོག་ཁ་ལ་ཁ་འདོན་ཞིག་ར། ཨ་ནི་ཡང་ཡར་སླེབས་ར་ཡང་དེ་རིང་རེད། རྒྱབ་ཁར་ད་ད་འདི་རུ་ཙི་ཅན་བདེ་ཞིག་ཨ་ནི་དེ་རིང་ཁ་འདོན་དེ་མ་ཚད་པ་དེ་དེར། དང་པོ་དང་པོ་ར་དཔེ་དེ་ཁ་འདོན་འདོན་བཅུག་མི་འདུག་ཨ། གང་བྱུང་མང་བྱུང་བྱེད་དོན་དུ་ལག་པ་འཆང་ཅིག་ཨ། ནོ་ནོ་ནོ་ཨེན་ཅི་སྐད་མ་ཞིག་གོ་གི་མི་འདུག་ད། ད་ད། ཚིག་ཤེས། ཨ་ནི་ཚང་མ་ལ་དགའ་བོ་ཤོག་སྐྱིད་པོ་ཤོག་ལོ་གསར་བ། ལོ་གསར་བ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། སེང་ཞྭ་ཡག་པོ་ཅན་གཅིག་བཟོ་ཨ། ད་དེ་ད་དེ་ད་don't waste time. ཨ་ཅེ་ཅེ་འདི་ཡ། Good boy. འདི་ཕྱིན་འདྲེར་ད། འགྲོ་གོ་རེད། འགྲོ་གོ་རེད། ཐུང་མི་དེ། ཨོན་རེད། ཐུང་མི་དེ། ད་ཤི་ལེ། ཨ་ནི། མེ་མོ་རི་ཀར་ཛོ་རུ་ཐུ་ཕེ། བེ་ཊི་རི་བེ་ཊི་རི། དེ་ད་རི་ཀོར་ཌིང་བྱེད་ཤོག་དང་པོ་ཉིད་ལ་ཨ་བུ་གོ་ཅེ་ནེལ་ལ་ཞུ་སོང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཀོ་ཧྥི་བཟོ་རོགས། རོ་མེན་ཇུ་ལི་ཚོགས་རུ་སེ། རོ་མི། རོ་མེན་ཇུ་ལི་མ་རེད། རོ་མེ་ཇུ་ལི། རོ་མེན་ཇུ་ལི། ཁ་རེ་ཟ་ག་མེད། Romeo and Juliet. རོ་མེ་ཡོ་མན་ཇུ་ནིའུ་ཇུ་ལི། རོ་མི། ཁོས་རོ་མི་དང་ཇུ་ལི་ལ་སྟ་གི། རོ་མེན་ཁ་རེ། Romeo and Julie. Romeo and Juliet. ཇུ་ལེ། ཇུ་ལི་ཡེཊ། ཇུ་ལེ་གྷ་ཝེལ། ཇུ་ལེ་ཊ་བ་ད་ཇུ་ལི་ཡེཊ། ཇུ་ལི་ཡེཊ་ད་མིང་ག་ལེ་རོ་མེ་སུ། ཁར་ཀོ་ཕི་ཁར་དེ་ན་ལ། རྒྱལ་པོ་ལགས་ཀྱི་ཀོ་ཕི་སི་པེ་ཤལ་ཅིག་དེ་ད་ལ། ཨ་མེ་རི་ཀ་ནོ། ད་དེ། ཨ་མེ་རི་ཀ་ནོ་རོ། ཨ་མེ་རི་ཨ། ཨ་མེ་རི་ཀ་ནོ། ཨ་མེ་རི་ཀ་ཨ་མེ་རི་ཀ། ཨ་མ་ར་ཀ། ག་ཚད། ག་ཚད་ཆོ་ཅིག་ཀོ་ཕི་མིང་འདི་ལ་ཨ་མེ་རི་ཀ། ཨ་མེ་རི་ཀ་ཅིག་སྤྲད་ད་ལ་ཆོས་ཚང་གི། ཀུན་ཆེ་ག་ཚད་འདི་ག་རེ། ཀུན་ཆེ་ག་རེ། ཀེ་པེ་ཅི་ནོ། ཝའོ་འདི་ཡང་མིང་ཚ་བོ་ཚ། ཆོས་ཅིག་ག་རེ་ཨ་མེ་རི་ཀ། མ་ད། ཀྲོ་ལི་ཅའི་བ་ལ། ཀྲོ་ལི་ཅའི། ཊི་བེཊ། ཊི་བེཊ་དུ་ཅིག་སྐད་དོ། ཊི་བེཊ་དུ་ཅིག་ད་ཡ་དེ་མི་དེ་ཚོ་ཡང་མཐོང་གི་རེད་གཙང་མ་གཙང་མ། ང་ལ་ཀོ་ཕི་ཅིག་འདི་ཚོ། ཀེ་པུ་ཅི་ནོ་གོ། ཀེ་པུ་ཅི་ནོ་ར། ང་ལ་ཀོ་ཧྥི་མེད། ང་ལ་ལེ་མོན་ཊི། ཇིན་ཇར་ལེ་མོན་ཊི་ཡོད་མ་རེད། ཡོད་ཡོད་ཟེར་མ་ལེ། ཁྱོད་ཇིན་ཇར་ལེ་མོན་ཊི། ཧ་ནི་མེད་རྒྱུ། ཧ་ནི་མེད་རྒྱུ། ཨོ་ཁེ། ང་མོ་མ་ས་ལ་ཟེར། ལགས་སེ། ཧེལ་ཐི་དོ་སྣང་ཞེ་པོ་ཆགས་དིག་ཙ་གོ། དིག་ཙ་གོ་ཡང་ཧེལ་ཐི་དོ་སྣང་ཞེ་པོ་ཆགས་ཤག་ལེ། རྒྱལ་པོ་ལ་རྒྱལ་པོ་ག་ཅིག་ཨ་མེ་རི་ཀ་ནོ། ཡོ། འདི་ངའི་ནི་ཡ་ཨ་མེ་རི་ཀ། བུ་མོ་ནི་རྣམ་འགྱུར་རེད། ཨ་མེ་རི་ཀ། ཧ་ནི་डाला है, नहीं डाला है ना? लेमन डाला, जिंजर डाला है ना? लेमन जिंजर डाला हुआ है। बस हो गया। और ये टी बैग डाल। Oh my God, ད་རྒྱལ་པོ་ལ་ཨ་ན་ཞུ་བཞག་ལ། ཨའི། ཁྱོད་ཚོ་ལྟ་དུ་རོ་གནམ་ཡོད་སྙིང་རྗེ་མོ་ཆགས་སོང་ཡ། གང་ད་ཨོ་རེན་ཇི་ཨོ་རེན་ཇི་སྤྲིན་པ་དེ་ཚོ། ཨ་དེ་ལྟ་དེ། ཝའོ་རེ་གནམ་གཤིས་ཀྱི་སྙིང་ཞུ་ཆགས་སོང་། ཡ་རེ་ཅིམ་ཉོ་ཆ་སིན་ད་སིན། འཕགས་པའི་སིན་དེ་ག་ཚོད་སྙིང་རྗེ་མོ་ཆགས། Beautiful. གློག་ཤི་སོང་ད་གློག་ལས་ཏེ། ཨ་ནང་ལོགས་ཀ་སི་ཊ་མར་དེ་ཤོག་ཁ་ལག་ཟ་ནས།